དང་པོ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་རེ་ལབ་ན། ཨན་བོག་སིང་བྱས་རེད། ཡེ། ཨ་ནི་འདི་ལ་འོ་དེ་སུ་ག་ལེ་རེད། ཁྱོད་ཚོ་མང་པོ་ཅིག་ངས་ཧ་གོ་སོང་ར། དེ་ངས་ཁ་སང་མིག་ཤེལ་ཉོ་འགྲོ་ར། ཨ་ནི་ཁྱོད་ཚོ་མང་པོ་ཅིག་ད་ཨན་བོག་སིང་ལ་སྒུག་བསྡད་ཡོད་རེད་དྲན་གྱི་འདུག་ར། ཀྱེ་བན་རྫུན་མ་ཤི་ཀྱེ། བིའུ་ཅིག་ཐུག་ཡོད་ཚང་མ་ཁྱོད་རང་། བཞག་སོང་། ཨོ་ཁེ། ད་དེ་ཚོ་མང་མ་གོ་གོ་ནི་འདི་ཆུ་ར་འདྲ་མི་འདྲ་ལེགས་འདུག་མི་དེ་ཚོ་ཡ། ཨ་ནི། ཁར་ད། དེ་མོ་བར་སོ་ནི་ཅིག་ལ་དེ་ངས་ཀན་ཀན་ར་ཤོ་ད་ཁ། ཨོ་ཁེ། དེ་ཚོ་མང་མ་གོ་གོ་ང་སྟོན་ཡིན་ཁྱེད་ཚོ་ལ། ངས་ག་རེ་ག་རེ་ཉོས་ཡོད་མེད། ཨ་ནི། འགྲོ་སོང་ག་ཚོད་འགྲོ་ཡོད་མེད། ཨ་ནི་མཉམ་དུ་མི་འདོད། ངེད་ཀྱི་ཁ་ལ་བར་ད། སི་པེ་སི་ཕི་ཀེ་ཤན་འགྲོ་ཡོད་ལ་ཆུང་ཆུང་ཅིག་ད་ང་ར་ཤེས་ཀྱི་ཞུ་རོགས་འོན་ཏེ་ངས་ཁྱེད་ཚོ་ལ་སྟོན་ཆོག་ཨ་ཅི། ཡ་ཅི། དང་ཤོས་ངས་ག་རེ་ཉོས་ལབ་ན། དང་ཤོས་ལས་རོགས་ད་ང་ཕར་མིག་ཤེལ་དང་པོ་དེ་ང་རང་པི་རེ་ཕེ་རེན་སི་སྤྲད་པ་ཁ་ཅིག་ལ་ང་རང་མིག་ཤེལ་དཔེ་ཧོན་ཐོར་དགོས་ཡོད་རོགས། ནམ་རྒྱུན་ཡིན་ན་ཡང་ང་ཡང་མིག་ཤེལ་ཉོ་ས་ཁ་ལོ་གོང་ཆེན་པོ་རེ་བན་འདུག་ད། ཨ་ནི་ཀམ་པ་ནི་མང་པོ་ཡོད། འདི་ཚོ་ཅིག་ང་འདི་ནམ་ཡང་འདི་རེ་བན་མ་གཏོགས་མི་འདུག་ཡ། ཀམ་པ་ནི་དང་པོ་ཞིག་ནི་ཡ། རེ་བན་མ་ཞིག་མི་འདུག་ཡ། གཞན་པ་ང་ཁ་ལོར་ད། ཀམ་པ་ནི་གོ་མྱོང་མེད་ར། མིག་ཤེལ་ཅིག་ད་སྐད་གྲགས་ཚ་པོ་འགྲོ་ལ་ན་ཡ། དྲང་པོ་བཤད་ན་གོ་མྱོང་མེད་ཀྱི་རེད་ད། རེ་བན་ད་སྐད་གྲགས་ཚ་ཤོས་འགྲོ་ཁོ་རེད་ད། འདི་ལས་སྐད་གྲགས་ཚ་མང་པོ་རེད་ཡ། ཡིན་པ་ཡིན་ནས། ང་རང་ཡ་དེ་འདྲ་ན་རྩ་བ་ཉིད་ནས་དགའ་བོ་མེད་ར། ང་ར་འདི་རུ་དགོས་ཡ། ཏིས་ཅིག་ཁར་ས་མིག་ཤེལ་བཙོང་ས་ཏིས་ཅིག་ཁུག་ཀྱོག་ཚ་བོ་འདི་ལ་རག་གི་འདུག་ཡ། སི་པེ་ཤལ་ཚ་བོ་ཅིག་ཡོད། ཁོང་ཚོ་གི་བཙོང་སྟངས་ཅིག་ཡོད་རོ། ད་འདི་དཔེ་ཀིམ་ཏི་ཁ་ལོར་ད་དཔེ་གལ་ཆེ་ད་ཁོ་བཙོང་གི་འདུག་ཨེ་འགྲོ་ནི་ཉོས་དགོས་ཡ། དེ་འདྲ་སོང་ཙང་ཨ་ནི་ངེད་ཀྱི་དང་ཤོས་དེ་ངས་ག་རེ་ཉོས་ལབ་ན། ང་ལ་ངེད་ཀྱི་སན་གི་ལཱས་ཚང་མ་རྙིང་པ་ཆགས་ས་ཞིག་དེ་ཁ་ཤས་ད་རྩ་རྒྱག་ས་ཞིག་དེ། འདི། འདི་པུ་ར་དེ་སྔོན་མ་ངས་བེད་སྤྱོད་བྱེད་ཀྱི་དེ་རྩ་རྒྱག་པུ་ར་བྱེད་ཚར་གཏོང་གི་འདུག་འདི་རུ་སོང་ང་ལ་ང་སན་གི་ལཱས་གྱོན་དགོས་ཡ། ཨ་ནི་ཁར་ས་མིག་འདི་ཚོ། སན་གི་ལཱས་གྱོན་དུས་དྲང་པོ་ཤོད་ར་ཏིས་ཀོན་ཕི་ཌེན་སི་ག་རེ་ནས་ཏིས་ཅིག་མང་ང་སླེབས་ཀྱི་འདུག་འདི་ང་རང་རུ་ཚོར་གི་འདུག་ར། ཏིས་ཅིག་ཕྱི་ལོགས་འགྲོ་དུས་ཙམ་པ་ཏིས་ཅིག་ཁ་ལོག་ར་ད། མིག་ལ་བདེ་བོ་འདུག་ར། ཨ་ནི་ཏིས་ཁ་ལོག་ར་ཀོན་ཕི་ཌེན་སི་བེ་ཏིས་ཚ་བོ་འདུག་ཨ་ནི་གཅིག་ག་ལ་ང་འདི་པི་ཅར་མང་པོ་ལྟ་གོ་ར། པི་ཅར་གྱི་ཨེག་ཊར་འདི་ཚོ་གི་ཏིས་ཨིན་ཕུ་ལུ་ཨེན་སི་འདྲ་ཆགས་བྱས། ཨ་ནི་ཡ། ད་སྐད་ཆ་མང་པོ་སྐད་ཆ་མང་པོ་མ་ལབ་ག་ལ་ཡ། དང་ཤོས་དེ་ངས་འདི་ཉོས་ཡིན་པ། འདི། འདི་རེ་བན་ཁྲིའུ་འདི་རེ་བན་རྫུན་མ་རེད་ད་ཡ། ཁོང་ཚོ་ཕར་སི་ཊི་ཀོ་པི་ལ་ཕར་སི་ཊི་ཀོ་པི་ད་མ་ཏ་ལབ་ཡོད་མ་རེད་ད། ང་ལ་གཙོ་བོ་དེ་ག་རེ་དགོས་རེད་ལབ་ན་ནང་ལོགས་དེ་ཡ། འདི་ག་རེ་ལབ་ན་མི་འདུག་ཡ། པོ་ལ་རོའིཌ་རེད། པོ་ལ་རོའིཌ་ཡ། འདི་གི་ག་ཅི་དགོས་ལབ་ན། འདི་ག་ལ་ཉི་མའི་གི་འོད་ཅིག་འདུག་ཉི་མའི་འོད་དེ་ད་བད་ཁོ་ར་དཔེ་ཡག་པོ་འོད་ཟེར་དེ་ཡག་པོ་བཀག་གི་རེད་འདི་ཡ། ཉི་མའི་འོད་ཟེར་དེ་ཡག་པོ་བཀག་ཨ་ནི། ག་ལེ་རེད། མིག་ལ་གནོད་སྐྱོན་ཉུང་བ་ཡོད། ཕྱི་ལོགས་ལ་ད་འདི་དམིགས་བསལ་གྱི་ད་ཉི་མ་ཤར་དུས་དེ་གྱོན་ཡ་འདི་ཡོད། འདི་ངས་དང་ཤོས་འདི་ཉོས་ཡིན་པ། ཁོ་ཚོ་ལ་སྐད་ཆ་དྲིས་ར་ད་ཌི་ཛའིན་འདྲ་མ་འདྲ། ཁོ་ཚོ་གི་ངས་ཌི་ཛའིན་གཞན་པ་སྟོན་ལ་ར་ཁོ་ཚོ་སྟོན་མ་སོང་ར། མེད་ལ་ཁོ་ཚོ་ལ། ཨ་ནི་ང་མིག་ཤེལ་ཉོ་ས་དང་ཤོས་ཞིག་ལ་ས་ཆ་ཅིག་སླེབས་སོང་། དེ་ནས་ངེད་ཀྱིས་འདི་ཉོས་རེད་དེ། ཨ་ནི་ང་མིག་ཤེལ་བཙོང་ས་གཞན་པ་ལ་འགྲོ་མེད། ཁ་ཅིག་ལ་འདི་ང་གྱོན་ཡིན་པ། གྱོན་ཡང་ད་ང་རང་ར་དཔེ་ནག་འགྲོ་སྟེ། ང་རང་ར་བདེ་བོ་འགྲོ་མཐོང་སོང་ར། ཕྱི་ག་འདི་དཔེ་ཡང་པོ་འདུག་ར། ཁོ་ཚོ་གི་དམ་ཉིད་ལ་ག་ཚོད་ལ་18,000ལ། 18,000ར། 18,000། 18,000མ་ར་ཡ། སོ་རི། འདི་ལ་སྟེ་18,000། 18,000ལ་སོ། འདི་ལ་ཡ། 18,000ལ་སོ། ཨ་ནི་ངེད་ཀྱི་ག་ལེ་རེད། ཨ་ནི་ལཱསི་པ་རའིས་ག་ཚོད་སྐད་ཆ་དྲིས་པ་ག་དུས་ཡ། ཨ་ནི་ཁོ་ཚོ་ཡང་ཏིས་ངའི་གདོང་པ་མཐོང་ར་ཡང་ཏིས། གདོང་པ་ད་ཏིས་འདི་འགྲོ་རེད་ད། བི་ལི་ནེར་འགྲོ་རེད། ཡིན་པ་ནི་ངས་རྩ་བ་མིན་པ་ལས་ཤ་ཚི་བ་ལས་ར། ཁོ་ཚོ་ངའི་ལས་ར། ངས་ལན་རོ། ལཱསི་ག་ཚོད་ལས་ག་དུས་ལ་ལས་ར། 950ལ་སོ་ར། 950ལ་སོ། ང་རང་ལྟ་ཡིན་པ་དུ་ལེན་པོ་དུ་ཡ་ཡང་པོ་ཆེ་ར། ཨ་ནི་པོ་ལ་རོའིཌ་ཅེག་བྱས་ཡོད་ར་ཡ། པོ་ལ་རོའིཌ་ཅེག་བྱས་ཆ་ཚང་བྱས་བྱས་མི་འདུག་ཨ་ནི་ག་རེ་ཟ་སྣང་བ་ཁྱུ་ཡོད་འགྲོ་སོ་ཡ། ད་ད་ཡང་པོ་དཔེ་དུ་ར། ཨ་ནི་ཅིག་ག་ལ་ག་བ་འགྲོ་ནས་ད་དེའུ་ཅིག་ཡ། ད་ད་སྒོ་ག་བ་ཡོད་ན་དེ་ཅིག་ཡ་ཡང་པོ་ཡང་པོ། ཨ་ནི་མིག་ཤེལ་ཁ་ཤས་ཡ་འདི་ཕྱིར་མིག་ན་མགོ་ན་ཅིག་རེ་མི་འདུག་གྱོན་ར། འདི་དེ་འདྲ་རྩ་བ་ཉིད་ནས་མི་འདུག་ཡ། ཁ་ཤས་པོ་ལ་རོའིཌ་ལ་ནི་མི་འདུག་ཡ། ད་པོ་ལ་རོའིཌ་ད། ཁ་ལོར་ད་ཏིས་གོང་ཁེ་རུ་ད། རྒྱུ་ཆ་རྫུན་མ་ཡང་གོ་བཏོན་འདྲ་ད་དེ་ཚོ་ཏིས་གྱོན་ཚར་ཡོད་ཅེ་ལ་མགོ་ན་གི་རེད་ཡ། འདི་གྱོན་ཚར་ཡོད་ཅེ་ལ་མགོ་མ་ན་ར་ཨ་མ་དཔེ་བདེ་བོ་འདུག་ཡ། དཔེ་བདེ་བོ་ཆེ་ར། ཨ་ནི་ཁ་ལོར་ད་ཉི་མ་ཤར་དུས་ཕྱི་ལོགས་འགྲོ་ར་ཅིག་ཡོད་ར། ཁོར་ཡུག་དེ་དཔེ་སིལ་པོ་ཆེ་ར་ཅིག་ཡོད། རང་བཞིན་གྱི་སེམས་པ་སྐྱིད་པོ་ཟེར་ཡོད་ཅེ། གོ་ཚིག་ར་གིན་ཚོ། ཨོ་འོ་འདི་འདུག་ལེ་འདི་ཡ། ང་རང་ལ་བདེ་བོ་ད། 950ནི་སྒོར་མོ་50བཅག་ཡིན་པ། 900 སྒོར་མོ་900སྤྲད་ད་ངས་འདི་ལ་ཡ། ཁྱོད་ཚོ་འདི་བྱེད་རོགས་བྱ། མཆན་ནང་སྐྱོན་རོགས་བྱ། ངེད་ཀྱི་ག་འདྲ་ཉོས་ཤག་ང་ལ་ལེན་པོ་འདུག་འདུག་ཨེ་མི་འདུག་ཨེ་ཡ། ང་གཞན་པ་ལྟ་མེད་ཡ། ག་ལ་བར་ད། ང་ཚོང་ཁང་གཞན་པ་ཡོད་མང་པོ་འདུག་འདི་ནས་ང་ད་དང་ཤོས་འདི་ན་འཛུལ་རོགས། དེ་ནས་ཡར་ཚོང་ཁང་ཚང་མ་དམིགས་བསལ་ཅིག་རེད་ར། ང་ཚང་མ་ལྟ་མེད་ཁ་ཅིག་ལ་ན་འདི་ར་ང་ད་ག་རང་ནང་འགྲོ་སོང་ར། དུས་ཚོད་མང་པོ་མ་འགོར་གང་ལ་ངས་ཁ་ཐུག་བར་འདི་བཅོས་བྱེད་བྱས་ཡོད་པ། འདི་གི་རྗེས་ལ་ག་རེ་དགོས་ད་ཉི་མ་ཅིག་རག་ཚར་སོང་། ད་ཟླ་བ་ཅིག་ལ་རྩེད་མོ་ལས་ད་ང་ཚོ་ག་རེ་དགོས་རེད། དགོང་དག་མཚན་ལ་ད་ང་ཚོ་མིག་ཁ་པར་མང་པོ་ལྟ་གི་ཡོད་དུས་ཡ། ཁ་པར་མང་པོ་ལྟ་གི་ཡོད་དུས་ཨ་ནི་ཡང་མིག་འདི་ཚོས་སྐྱོན་འཕྲད་ཀྱི་འདུག་ང་ཚོ་ག་སི་ཀི་རིན་ཊའིམ་མང་དྲགས་ན་མིག་ལ་ཁ་ལོར་ད་ཁ་པར་གྱི་ད་འོད་འདི་གི་ད་འོད་འདི་ང་ཚོ་མིག་ལ་སྐྱོན་ཤུགས་ཆེན་པོ་སྤྲད་ཀྱི་ཡོད་རེད་བ། ད་འོ་འདི་གི་ཆེད་ཐབས་ལམ་ག་རེ་ཡོད་ལབ་ན་འདི་ཡོད་རེད་དེ། Blue Ray Protection ལབ་ནི་ཡ། Blue Ray Protection ལབ་ནི་ཡ། མཐོང་གི་འདུག་མིག་ཤེལ་དཀར་པོ་ཞིག་ཡ། ད་འདི་ག་རེ་ཆེད་དུ་རེད་ལབ་ན། ད་ང་དེ་ཁ་པར་བེད་སྤྱོད་བྱེད་དུས་དེ། ཁ་པར་དང་ཁ་པར་བེད་སྤྱོད་བྱེད་དུས་དེ། ཕུལ་དེ། བྷ་རའིཊ་ནེས་ཕུལ་བཏང་རོགས་དེ། ལྟ་ཡི་ར་ག་རེ་ཀུ་ཆ་འདུག་མ་མིག་ལ་སྐྱོན་སྤྲིང་པར་ཁ་ཅིག་ལ་འདི་གི་ཡ། མིག་ཤེལ་འདི་གི་ད། འདི་ལ་ཡི་ར་བྷ་ལུ་རེ་གི་ཅིག་གློག་སྔོན་པོ་གི་ད་ཅིག་ཡོད་ར་འོད་ཟེར་ཅིག་ཡོད་ར་འོན་ཏེ་བཀག་གོ་ར་ད། འདི་དེ་ཙམ་མིན་པ་ད་ང་ཚོ་ད་ལྟ་ཅའི་ནིས་ག་ཅིག་དེ་རིང་ལའིཊ་ད་ག་རེ་བེད་སྤྱོད་བྱེད་ན་མི་འདོད། འདི་བྱེད་ཀྱི་རེད་ད། འདི་གིས་ད་ང་ཚོ་ལ་མིག་ལ་དཔེ་འདི་བྱེད་ཀྱི་རེད་ག་ལ་ཡོད་རེད། བཀག་སྡོམ་ཆེན་པོ་ད་འདི་གིས་དཔེ་ཡག་པོ་བཀག་གི་རེད་ཡ། ཨ་ནི་ང་ཚོ་མིག་ལ་གནོད་སྐྱོན་མེད་པ་ད་གཅིག་པར་ད་འདི་གྱོན་ཚར་ན་ཡ། དེ་འདྲ་སོང་ཙང་འདི་ཉོས་ད་འདི་ད་ཡོད་གལ་ཆེ་ཤིན་ཏུ་གལ་ཆེན་པོ་རེད། ག་ཅི་ལ་ང་ཚོ་ཁ་པར་ལྟ་བསྡད་མཁན་རེད་བ། ཁ་པར་མང་པོ་བེད་སྤྱོད་བྱེད་མཁན་གྲངས་ཡིན་དུས། སྤྱིར་བཏང་ནས་ཁ་པར་བེད་སྤྱོད་མང་པོ་བྱས་ན་ཡག་པོ་མ་རེད་ད། ག་ཅི་ན་སོ་སོ་དུས་ཚོད་དང་ཚང་མ་ད་ཕེ་མི་ལི་ཊའིམ་དང་ཚང་མ་མེད་པ་བཟོ་གི་རེད་ད། རྦད་ཁོ་ར་རྩ་མེད་བཏང་གི་རེད་ད། འདི་གི་ཡ་ཁ་པར་གི་ཁ་པར་འདི་གི་ནང་མི་ནང་བརྩེ་བ་དང་ཆ་ཚང་ཉུང་དུ་བཏང་མཁན་ཆ་ཚང་ཁ་པར་འདི་རེད་ད། གདོན་འདྲེ་དངོས་གནས་འདི་རེད་ད། ཁྱོད་ཚོ་གདོན་འདྲེ་མང་པོ་ལོས་ད་དེ། གདོན་འདྲེ་དངོས་གནས་འདི་རེད་ད་ལོ། ང་ཚོ་ཧ་གོ་བ་བྱུང་རེད་ད། ཁོང་ཚོ་གིས་ང་ཚོ་ལ་ཀོན་ཊོལ་བྱེད་ཀྱི་རེད་ད། ད་ང་ཚོ་གིས་ཁོང་ཚོ་ལ་ཀོན་ཊོལ་བྱེད་ཀྱི་རེད་ད། དངོས་གནས་བྱས་ན་རོ། ད་ཡིན་པ་ཡིན་ན་དུས་ཚོད་ད་མགོ་ཤུ་ལོག་བསྡད་ཡོད་རེད་ད། ཁ་ཤོར་རེད་ད། དུས་ཚོད་སྡུག་ཅག་ལ་རེད་ད་འདི་ལ། ད་འདི་ལ་ཉིད་ཀྱིས་ག་ཚོད་སྤྲད་རེད་ལབ་ན། འདི་ལ་སྒོར་མོ་ཁོང་ཚོ་གིས་སྒོར་མོ་500ལ་ཟེར་བ། ཨ་ནི་ད་ལཱསི་པ་རའིསི་500ལ་ཟེར། ཨ་ནི་ཉིད་ཀྱིས་སྒོར་མོ་250ལ་སྤྲད་རེད་ད་འདི་ཡ། སྒོར་མོ་250མ་རེད་སོ་རེད། སྒོར་མོ་350། སྒོར་མོ་350རེད་ད་འདི་ལ་ཡ། སྒོར་མོ་350། གཞན་པ་འདི་ཁ་ཁ་མིག་ལོགས་ཀ་བཟོས་ན་མི་འདུག་འདི་ལ་གོང་ཆེན་པོ་བྱེད་ཀྱི་འདུག་ཡ། ཨ་ནི་འདི་རེ་ཌི་མེཌ་རེད་དོ། ཨ་ནི་ཁོང་ཚོ་གིས་འདི་རེད་ད་འདི། ཁོང་ཚོ་གིས་ད་ཌེ་མོ་འདྲ་བཞག་དུས་མི་འདུག་ཡིན་ནའི་ཡུ་ཝི་ངས་འདི་ལྟ་ཡིན་ད། འདི་Blue Ray Protection ལྟ་ཡིན་པ། ཅེག་བྱས་ཡོད་འདི་ག་རེ་ཟ། གློག་སྔོན་པོ་ཅིག་སྤར་བྱེད་མི་འདུག་རེད་འདོད་མི་འདོད་ལས་བྱོས་ཨ། འདི་གློག་སྔོན་པོ་འདི་སྤར་གི་རེད། གློག་སྔོན་པོ་འདི་ནི་པཱས་བྱེད་མ་རེད་འདི། དེ་ནས་མི་འདུག་ཤེལ་སྒོ་འདི་ནས་པཱས་བྱེད་མ་རེད། ཨ་ནི་འདི་དེ་འདྲ་ཡོད་དུས་ཨ་ནི་ངེད་ཀྱིས་ཉོས་པ་ཡིན་པ། འདི་དཔེ་གལ་ཆེན་པོ་རེད་གཅིག་ཡ། ད་གཉིས་ཀ་གལ་ཆེན་པོ་རེད། གཅིག་ཉི་མའི་འོད་ཟེར་ལ་བེད་སྤྱོད་རེད། གཅིག་ཡ། དགོང་དེ། དགོང་མོའི་ཁ་ལོ་རེད་ད། ཁ་པར་གྱི་འོད་ཟེར་ལ་ཡ། ཁ་པར་གྱི་འོད་ཟེར་ལ་བེད་སྤྱོད་ཆེན་པོ་བྱེད་ར། ཨ་ནི་གཅིག་འདི་ཉོས་ཡིན་པ་ངེད་ཀྱིས་ག་རེ་ཟ། གཅིག་ངས་འདི་ང་རང་ལ་འདི་ཉོས་ཡིན་པ། ང་རང་ལ་འདི་རེད། འདི་མོ་ལ་ཉོས་ར། ང་རང་ངའི་བཟའ་ཟླ་ལ་ཡ། ང་རང་བཟའ་ཟླ་ལ་འདི་བྱས། ད་གོང་དུ་སྟོན་གྱི་འདུག་ཡ། མོ་གཅིག་ཀ་ལར་འདི་སྙིང་རྗེ་མོ་རེད་དེ། བྷ་ལུ་དང་བྷ་ལེག་དེ། བྷ་ལུ་ཕྱིར་བྷ་ལེག་འགྱུར་གྱི་རེད་ཡ། འོན་ཏེ་འདི། ཨ་ནི་ང་རང་འདི་ནག་པོ་ནག་རྐྱང་སིམ་པལ་དེ། འོན་ཏེ་ཕྱིར་ར། གོང་ཚད་གཅིག་པ་གཅིག་རྐྱང་350། གཞན་པ་འདུག་ད་འདི་ལ་ཡག་ག་ད་ཁོང་ཚོ་གི་འདི་ག་ལེགས་རེད་འདི་ལ། ཕ་རེམ་ལེགས་ར། ཕ་རེམ་ལ་མི་འདོད། ཕ་རེམ་དེ་ཡག་ག་འགྱིག་ད་ག་ཅིག་ཡ། འགྱིག་ད་ལ་འགྱིག་ག་ཅིག་ཡ། རྦད་ཁོ་ར་གུ་ག་ཡོད་གི་འདི་ཡ། ཨེ་འགྲོ་ད་ང་ཚོ་སྤུ་གུ་ཆུང་ཆུང་མ་རོ་ཡང་རྫིག་པོ་འདུག་རྦད་ཁོ་ར་འདི་སའིཌ་ལ་ལྕགས་ཡོད་གི་འགྲོ་ད་ཡ། གོང་འདི་ཡང་གོང་དེ་ཆེ་དྲགས་ཤག་མཐའ་མ་དེ་སྒོར་མོ་600བཏང་གི་ཡིན་ཟེར་ར། ང་ཉོས་མེད་ཁ་ཅན་འདི་ཕ་རེམ་གཅིག་པུ་གོང་ཆེན་པོ་ཞིག་ནང་ལོགས་གཅིག་པ་རེད་ཡ། ཨ་ནི་ཡི་ར་འདི་པེ་ཤ་ཡང་བེ་བེ་ལུ་ལུ་བཏང་ན་ཡང་ཡག་པོ་མི་འདུག་ཨ། འོན་ཏེ་བཏང་མེད་བ། ང་རང་རོ་ཡིན་ན་དཔེ་ལྕགས་པོ་ཡོད་ད། དཔེ་ཀན་ཅུས་ཀན་ཅུས་ཚོ་ཡོད་ལེ། འདི་ཕྱིར་རོ། ཨ་ནི་ཁྱོད་ཚོ་མཆན་ནང་སྐྱོར་རོགས་བྱེད་ལོ་ག་འདྲ་འདུག་ཨ་ནི་གཅིག་འདི་ཉོས་པ་ཡིན་ཏེ། ད་འདི་མོ་རང་ཨ་ཅེ་རེད་ད། མོ་ལ་ག་རེ་དགོས་ལབ་དུས་མོ་འདི་དགོས་ལབ་སོང་། ཨ་ནི་ཁྱོད་ཚོ་མཆན་ནང་སྐྱོར་རོགས་བྱེད། འདི་ལ་སྒོར་མོ་ག་ཚོད་སྤྲད་ལབ་ན་ཁོ་ཚོ་སྒོར་མོ་350ལབ་སོང་། ད་འདི་མ་རེད་ད་ལོ། ཁྱོད་ཚོ་དྲན་གྱི་ཡོད་ཀྱི་རེད། ད་འདི་ག་རེ་ཟ། འདི་ཡང་པོ་ལ་རོའིཌ་ཡིན་ན་དྲན་གྱི་ཡོད་ཀྱི་རེད། འདི་པོ་ལ་རོའིཌ་མ་རེད་རོ། འདི་ད་ག་ས་འདི་དཀྱུས་མ་རེད་ད། དཀྱུས་མ་རེད། ཡིན་པ་ན་རྒྱུ་ཆ་ཡག་པོ་འདུག་འདི་ཡ་རྒྱུ་ཆ་དཔེ་ཡག་པོ་འདུག་ར། སྒོར་མོ་250སྤྲད་རོ། མར་ཀེཊ་ན་འདི་ག་ས་འདི་ལ་སྒོར་མོ་ག་ཚོད། སྒོར་མོ་ག་ཚོད་500 400ཙམ་འདྲ་བྱེད་ཀྱི་ཡོད་ས་རེད། ད་འདི་ལ་ཡ། ད་འདི་འདྲ་བོ་འདྲ་བོ་མང་པོ་ཡོད་རེད། ད་སྒོར་མོ་150 200བྱས་འདི་མ་རེད། ད་ཨེ་འདྲ་འདྲ་བོ་ད་ཕར་ལ་སྒོར་མོ་50ལ་རག་ཡོད་འདུག་ད་མར་ཀེཊ་ན་ཡ། ཅིག་ཁ་ལོར་ད་སྒོར་མོ་150ཨེ་འདྲ་རག་ཡོད་འདུག་ད་འདི་ཕར་ལ་སྒོར་མོ་50ལ་རག་ཡོད་འདུག་ཡ། ད་འདི་ཏིས་ཡ་རྒྱུ་ཆ་ཡག་ག་རེད་ཤག་མོ་རང་ཡིན་ན་ཨེ་འདྲ་དགོས་ཡོད་ལ། ད་འདི་པོ་ལ་རོའིཌ་མ་རེད། ཡིན་པ་ནི་ད་ཉི་མའི་འོད་ཟེར་ལ་ཏིས་ཕན་ཐོགས་པོ་ཡོད་རེད་ད། ང་རང་གཉིས་བར་ཡང་ཏིས་ས་གནམ་ཁྱད་ཡོད་རེད། ད་ངས་མོ་ལ་ཡ་པོ་ལ་རོའིཌ་དགོས་ལབ་དུས་མོ་མི་དགོས་ལབ་དུས་མོ་སྣང་བ་འགྲོ་མ་སོང་ཨ། པོ་ལ་རོའིཌ་ཡོད་གི། བུ་མོ་བ་ཅིག་སྒོར་མོ་650་600་ཟེར་འདྲ་བྱེད་ཀྱི་འདུག་ར། ཡིན་ནའི་མོ་རང་ཁྱོན་གནང་རུང་མ་སོང་། མོ་རང་འདི་འགྲིག་ས་རེད་ཟེར་ར། སྤྱིར་བཏང་མོ་མིག་ཤེལ་གྱོན་དགའ་བོ་ཡོད་མ་རེད་ར། ཡིན་པ་ཡིན་ན་ཡང་ཁྱོད་ཚོ་དྲན་གྱི་ཡོད་ཀྱི་རེད། ཡང་ཁོ་རང་གོང་ཆེན་པོ་ཉོ་མོ་ལ་ཡིན་འདྲ་ལས་བྱེད་རྩེད་མོ་ལ་ཡིན་འདྲ་དྲན་མཁན་ཡོད་རེད་མ། དྲན་མཁན་མང་པོ་ཡོད་རེད། ཡིན་པ་ཡིན་ན་དྲན་མཁན་དེ་ཚོ་ལ་དེ་གསལ་བཤད་ད་ག་རང་ཡིན་ར། ཨ་ནི་མོ་བ་ཅིག་འདི་རེད། ཨ་ནི་ཁྱོད་ཚོ་མཆན་ནང་སྐྱོར་བྱེད། ང་རང་གཉིས་མིག་ཤེལ་སུ་ལ་ཡག་ཐོབ་འདུག་ཨ་ནི་ང་རང་མིག་ཤེལ་ཉོས་ཚར་རྗེས་ལ་འདོད་པ་ཧ་ལས་པའི་ཁེངས་སོང་ར། ཡོད་ཡག་པོ་ཁེངས་སོང་། ཨ་ནི་ག་རེ་སེམས་པ་དཔེ་སྐྱིད་པོ་ཆགས་སོང་། ཨ་ནི་ག་ཅི་ལབ་ན་ང་རང་མིག་ཤེལ་ལ་ཧོན་ཐོར་དགོས་ཡོད། ཨ་ནི་མིག་ཤེལ་སྒོར་མོ་ག་ལབ་དགོས་རེད་ད། 3000 4000 5000 6000 ཨེ་འདྲ་བྱས་པ་ང་གྱོན་ཁོ་རང་མྱོང་མེད། གྱོན་ཁོ་རང་མྱོང་མེད་ལབ་ན་འགྲིག་གོ་རེད་ད་ཡ། སྒོར་མོ་1800ཅིག་ཨེ་འདྲ་ཏིས་ཏིས་གྱོན་མྱོང་ར། ཡིན་ནའི་ད་ཕྱིས་སུ་ད་ང་རང་ད་མིག་ཤེལ་དགའ་བོ་ཡོད་དུས་མི་འདོད། མིག་ཤེལ་ལ་ག་ལབ་མིག་ཤེལ་དགའ་བོ་ཆགས་དུས་མི་འདོད། ང་འདི་མགོ་ཚོས་གོ་ར་ད། ག་རེ་ག་རེ་ཡག་ག་ཡོད་ཅིག་ཡོད་ར། མིག་ཤེལ་གྱི་རྒྱུ་ཆ་ག་རེ་ཡག་ག་ཡོད་ཏིས་ཅིག་མགོ་ཚོས་དུས་མི་འདོད། ཨ་ནི་ང་འདི་ཚོ་རྦད་ཁོ་ར་ཞེ་མེད་རྒྱག་ཞེ་མེད་ལོང་ངེ་འགྲོ་ཅིག་གོང་ཆེན་པོ་སྤྲད་ཅིག་སྒོར་མོ་4000 5000 6000 10000སྤྲད་ཅིག་མི་འདོད། ད་འདི་ཚོ་ང་རང་གི་བསམ་བློར་ད་ཡང་སྤྲད་ཅིག་ད་འདིར་ཡ། ག་ལབ་རེད་ད། ཁ་ཤས་དྲན་གྱི་ཡོད་ཀྱི་རེད། ཨོ་དེ་ཁོ་པེ་ས་སྤྲད་ཐུབ་མ་རེད། སྤྲད་ད་ཐུབ་རེད། Come on man. Come on man. 100000མིག་ཤེལ་གྱོན་འདུག་རེད། ག་རེ། ཀ་རོར་1མིག་ཤེལ་གྱོན་འདུག་རེད། ག་རེ་བྱས་ནས་ཁ་ཅིག་གྱོན་འདུག་མ་རེད། ཨ་ནི་རྩེད་མོ་ལས་རོ། ང་རང་ཡ་སྤྱིར་བཏང་ནས་འདི་དགོས་ཡོད། ཁ་ཅིག་ན་ཁོ་ཚོ་གི་ཆ་རྐྱེན་གཅིག་པ་གཅིག་རྐྱང་ཡོང་དུས་མི་འདུག་ཨ་ནི་ཧང་སང་ད། ད་འདི་གཅིག་པ་གཅིག་རྐྱང་མི་འདུག་ད་ལྟ་ངེད་ཀྱི་ལེན་སི་ཀར་ལ་པོ་ལ་རོའིཌ་གཅིག་པ་གཅིག་རྐྱང་བྱེད་རོ། ཨ་ནི་བཟོ་ལྟ་ཁྱད་མཚར་ཞིག་འདུག་ར། སྣང་བ་འགྲོ་མ་སོང་། ད་ག་རང་རྫིག་ཤོས་རེད། ད་ང་རང་ཆེད་དུ་ཡ་གཅིག་གྱོན་ནས་བལྟས་ཡིན་ར། ལེན་པོ་ཞེ་དྲག་མི་འདུག་ར། སྒོར་མོ་ག་ཚོད་ལ་ས་འོ་ཟེར། པོ་ལ་རོའིཌ་རེད། ད་ག་རང་ད་འདི་ཁྱད་ཆོས་གཅིག་པ་གཅིག་རྐྱང་རེད་ད། ཨ་ནི་གྱོན་དུས་ཙམ་པ་ལ་ཏིས་ཇུ་གུ་ཇུ་གུ་འགྲོ་ཡོད། ཏིས་ཅིག་ཁ་ལོ་འདི་མི་འདུག་ཁ་ལོ་རེད། བདེ་བོ་ཞེ་དྲག་མི་འདུག་ད་ཡིན་པ་ཡིན་ན་ཡང་སྒོར་མོ་ག་ཚོད་ལ་ཟེར་ལ་ད། སྒོར་མོ་5000ལ་སྐད་ཆ་འདི་སྙན་པོ་བཤད་ས། ཤོ་རུམ་ནང་ལ་ཡ་སྒོར་མོ་5000ལ་ཡོད་བསམ་དང་། ཨ་ནི་ད་འདི་ལ་ད་ངས་སྒོར་མོ་900སྤྲད་ད་གཅིག་པ་གཅིག་རྐྱང་། འོན་ཏེ་ད་ང་རང་གི་བསམ་བློ་བཏང་སྟངས་དང་ང་རང་གི་ཅ་ལག་ཉོ་སྟངས་དང་ཨེ་འདྲ་འགྲོ་ཡོད་ར། ཁྱོད་ཚོ་གི་ཉོ་སྟངས་ག་འདྲ་འགྲོ་ཡིན་མཆན་ནང་སྐྱོན་རོགས་བྱེད། ངས་འདི་འདྲ་ནམ་ཡང་ལབ་ཀྱི་མེད་ད། ཡ་ཁྱོད་ཚོ་འདི་འདྲ་ཉོས་ན་ལྐུགས་པ་རེད། འདི་འདྲ་ནམ་ཡང་ལབ་ཀྱི་མེད་ད། སོ་སོ་པེ་ཤ་ཡོད། སོ་སོ་ཀམ་ཕོར་ཊེ་བལ་ཡོད་ན་མི་ཚེ་འདི་ཁྱོད་རང་ཚོ་འདོད་པ་རེད་ད། ག་རེ་བྱེད་མ་བྱེད་དོ། འོན་ཏེ་ད་འོན་ཏེ་ལབ་ཡིན། ད་ང་རང་གི་བསམ་ཚུལ་དང་བསམ་འཆར་དང་འདི་ཚོ་ཚང་མ་ང་རང་གི་བརྙན་ཐུང་ནང་འདུག་བཤད་ཀྱི་ཡོད། ཨ་ནི་སུ་གང་ཅིག་ལ་དགག་པ་མེད་དོ་ལོ། ཡང་ཁ་ཤས་ཡང་སྙིང་རྗེ་ཡོད་ཀྱི་རེད་ཡ། སྒོར་མོ་10000་སྒོར་མོ་10000མ་གཏོགས་གྱོན་གྱི་མེད་ལབ་མཁན་རེད་ཡ། སྒོར་མོ་500 600 1000འདི་ཚོ་ད་ང་གྱོན་ཡོད་ར་མེད་ལབ་མཁན་རེད་ཡོད་ཀྱི་རེད། དེ་ཚོ་ལ་ངེད་ཀྱིས་ནམ་ཡང་དགག་པ་རྒྱག་གི་མེད། ཨ་ནི་ད་རིང་བརྙན་ཐུང་འདི་ད་ག་ཙམ་ཡིན། ཚང་མ་ལོ་ག་འདྲ་བྱུང་སོང་། ཨན་བོག་སིང་གི་ལྟད་མོ་དེ་ཨན་བོག་སིང་གི་ཐེངས་མ་དང་པོ་འགྲོ་ཅི། ཨ་ནི་ཡ་ཨ་ནི་ཁྱེད་ཚོ་བརྙན་ཐུང་སྤྲོ་བོ་བྱུང་ན་དགའ་རྟགས་ཡིན་གཅིག་མིན་གཅིག་གནང་རོགས་བྱེད། ཨ་ནི་ཚོགས་ཞུགས་ངེས་པར་དུ་བྱེད་རོགས་བྱེད། ཚོགས་ཞུགས་ག་ཅིག་བྱེད་ལབ་ཀྱི་ཡོད་ལབ་ན་ཚོགས་ཞུགས་བྱེད་མཁན་མང་པོ་འབྱོར་ན་ཨ་ནི་ང་རང་ཡང་ལྟད་མོ་བཟོས་ལ་སྐྱིད་པོ་འགྲོ་ཞིག་ཉི་མ་རྟག་པར་ལས་ཀྱི་གདོང་པ་བསྟན་གྱི་ད་ག་ལོར་ད་བློ་ཁོག་ད་མ་སོང་ན་ལི་གི་འདུག་ལས་ཡིན། ཨ་ནི་ཚང་མ་ལོ་སེམས་པ་བཟང་པོ་བྱེད། ལྕགས་པོ་བྱེད། བརྙན་ཐུང་ད་ག་ཙམ་ཡིན། Bye bye.